ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ཡང་དེའི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་13ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ཡང་ག་ཟེར་དེ་ད་ད་ལྟ་རང་གི་ཁའོ་ད་ཅིག་ད་ཉིན་རེའི་རྒྱལ་སྤྱིའི་ཁའོ་ད་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། ཡང་མིན་ན་ཉིན་རེའི་ཁའོ་ད་ཅིག་ད་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བོ་ཁ་ཤས་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གཟིགས་ན། ད་དེ་ཡང་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བོ་དང་པོ་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་དེ་རིང་ད་ལྟ་སྤྱི་ཟླ་8པའི་ཚེས་13ཉིན་ཚོ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ལྟ་སྔོན་མ་ད་ལྟ་དམག་ཆེན་གཉིས་པའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་རེད། ད་ཅིག་འཇར་པན་གྱི་དེ་རེད་གླིང་ཕྲན་ད་ལྟ་ཁུ་རི་གླིང་ཕྲན་ལབ་མཁན་ཞིག་ནང་ལ་ཨ་ནི་འཚམས་གཟིགས་ཤིག་ལ་ཅིག་འགྲོ་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་རིང་ད་ལྟ་འཚམས་གཟིགས་འགྲོ་ཡ་དེ་ཨ་ནི་ཐེངས་མ་དང་པོ་འདྲ་བོ་དེ་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་པུ་ཏིན་ཨ་ནི་འདི་ད་ལྟ་གླིང་ཕྲན་ནང་ལ་ཨ་ནི་འཚམས་གཟིགས་འགྲོ་ཡ་སྒང་ལ་ཨ་ནི་འཇར་པན་གྱི་སྲིད་བློན་ས་ནེ་ཐ་ཀེ་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་འཇར་པན་གཞུང་ངོས་ནས་ཨ་ནི་སྐྱོན་བརྗོད་ཞེ་པོ་ཅིག་བྱས་འདུག་བ། ད་སྐྱོན་བརྗོད་ག་རེ་བྱས་ལབ་ན། ད་སྤྱིར་བཏང་དེ་གི་གླིང་ཕྲན་ཚོ་ད་ལྟའི་ཆ་ལ་ར་ཤི་ཡའི་དེ་རེད་ད་མངའ་ཁོངས་ལ་ཡོད་རེད། དེ་ན་དེ་གི་གླིང་ཕྲན་དེ་ར་ཤི་ཡ་ཡིན་པ་དེ་ག་ཟེར་དེ་འཇར་པན་གྱི་རྩ་བ་ཉིད་ནས་ཁས་ལེན་ཁོ་རང་བྱེད་མི་དེ་ལ་ལྡོག་སྟེ་དེ་གི་གླིང་ཕྲན་ཚོ་ཁྲིམས་ཐོག་ནས་གང་ལྟར་ད་ཅིག་ཁོ་འཇར་པན་གྱི་ཡིན་ལ། འོ་དེར་སོང་ད་དེ་གི་གླིང་ཕྲན་དེ་ཚོ་ར་ཤི་ཡ་དང་འཇར་པན་གཉིས་བར་ལ་རྩོད་རྙོག་ཞེ་པོ་ཡོད་རེད། འོ་ད་དེ་འདྲའི་གང་ལྟར་རྩོད་རྙོག་འོ་རྒྱལ་གྱི་གླིང་ཕྲན་ནང་ལ་ད་དེ་རིང་པུ་ཏིན་འཚམས་གཟིགས་ལ་འགྲོ་ཡ་དེ་ད་དེ་དང་པོ་དེ་ལ་ནི་པུ་ཏིན་གྱི་ངོས་ནས་ག་ཟེར་དེ་ད་འཇར་པན་གྱི་མི་མང་ལ་རྦད་དེ་མཐོང་ཆུང་བྱེད་རྒྱུ་ཟེར་མ་ག་ད་འཇར་པན་མི་མང་ལ་རྦད་དེ་ད་བརྩི་མཐོང་མ་བྱེད་རོགས་ཅིག་ཆགས་ཡོད་རེད་ཟེར། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་འཇར་པན་དང་ར་ཤི་ཡ་གཉིས་རྒྱལ་ཁབ་གཉིས་བར་གྱི་འབྲེལ་བ་ལ་དེའི་གང་ལྟར་ད་དཀའ་ངལ་ཞེ་པོ་ཅིག་བཟོ་གི་རེད་ཟེར། འོ་ད་རེས་ད་དེ་རིང་གང་ལྟར་པུ་ཏིན་དེ་འདྲའི་འཚམས་གཟིགས་འགྲོ་ཡ་དེ་རྩ་བ་ཉིད་ནས་འགྲིག་མེད་པའི་དེ་འདྲའི་གང་ལྟར་བས་ད་ཅིག་སྐྱོན་བརྗོད་ཟེར་བ་ཞེ་པོ་ཅིག་གང་ལྟར་ཅིག་བྱས་ཙང་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཡང་པུ་ཏིན་དེ་ད་ལྟ་གླིང་ཕྲན་ཚོ་ལ་ཁའོ་ད་ཅིག་འཚམས་གཟིགས་ལ་འགྲོ་གི་ཡང་རྒྱུ་མཚན་དང་དམིགས་ཡུལ་དེ་ག་རེ་ཡིན་ད་ལྟའི་ཆ་ལ་གསལ་བོ་ཞིག་གང་ཡང་མི་འདུག་དེ་ནས་གང་ལྟར་དེ་རིང་ད་ལྟ་པུ་ཏིན་ངས་དེ་འདྲའི་འཚམས་གཟིགས་ཅིག་གང་ལྟར་ཅིག་འགྲོ་ཤག་དེ་གི་མཉམ་དུ་ད་སྤྱིར་བཏང་ང་ཚོ་དེ་གི་གླིང་ཕྲན་དེ་ཚོ་གི་ད་ང་ཚོ་ལོ་རྒྱུས་ཀྱི་ད་ང་ཚོ་གནས་བབ་ལ་ལྟ་ག་འགྲོ་ཡ་ན། ད་དེ་གི་གླིང་ཕྲན་ཚོ་དམག་ཆེན་གཉིས་པ་གི་སྔོན་ལ་འཇར་པན་གྱིས་ལབ་ཀྱི་རེད་བ། དེ་ཡིན་ན་དམག་ཆེན་གཉིས་པ་སྐབས་སུ་དེའི་སྐབས་སུ་འཇར་པན་དང་འཇར་མ་ནི་དང་ཨི་ཊ་ལི་ཁོང་ཚོ་ཕྱོགས་གཅིག་བྱས། འདི་མཉམ་དུ་ཨ་རི་དང་ད་དེའི་སྐབས་སུ་ར་ཤི་ཡ་དང་གམ་དེའི་སྐབས་སུ་ཨུ་རུ་སུ་ར་གང་ལྟར་ཁོང་ཚོ་ཕྱོགས་གཅིག་བྱས་ནས་དམག་ཆེན་གཉིས་པ་དེ་བརྒྱབ་རེད་བ། མཐའ་མ་དེ་ལ་ཡུ་རོབ་ནང་ལ་ད་འཇར་མ་ནི་དང་ཨི་ཊ་ལི་ཚང་མ་ཕམ་ཚར་རེད་རྗེས་ལ་ཨེ་ཤི་ཡའི་ནང་ལ་འཇར་པན་གཅིག་པོ་ལྷག་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ད་ཨུ་རུ་སུ་དང་ཨ་རི་གཉིས་ཆ་གང་ལྟར་རུབ་སོ་བརྒྱབ་བྱས་རུབ་བརྒྱབ་བྱས་འཇར་པན་ལ་དམག་བརྒྱབ་རེད། ད་སྤྱིར་བཏང་དེའི་སྐབས་སུ་ཨ་རི་ངོས་ནས་འཇར་པན་ནང་ལ་ནི་ད་རྡུལ་ཕྲན་མཚོན་ཆ་གཡུག་འགྲོ་གཡུག་རྒྱུ་དེ་འདྲ་དེ་ཟེར་བ། འོ་དེ་འདྲའི་སྐབས་སུ་སྤྱིར་བཏང་ད་སྤྱིར་བཏང་དེའི་སྐབས་སུ་འཇར་པན་ངོས་ནས་ཁའོ་ད་ཅིག་ཨུ་རུ་སུ་དང་ཨ་རི་ཚོ་ལ་གོ་བརྡ་ད་གལ་འཇར་པན་རྒྱལ་པོ་ངོས་ནས་གོ་བརྡ་ད་གལ་ཞིག་ཡ་མ་རེད། དེ་ཡིན་ན་ཡང་དེའི་སྐབས་སུ་ཨུ་རུ་སུ་དང་ཁོ་དང་པོ་ཨ་རི་གི་བམ་གཡུག་གལ་དེ་བྱས་དེ་མཉམ་དུ་ཨུ་རུ་སུ་དེར་བཙན་འཛུལ་ཞིག་གི་གནད་འགག་ཁོ་རང་ཡེ་འགྲོ་གི་རྒྱུ་མཚན་དེར་ཡ་མ་རེད་ལ། ད་ཡིན་ན་དེའི་སྐབས་སུ་དམག་ཆེན་གཉིས་པ་མཇུག་སྒྲིལ་འགྲོ་ཡི་སྐབས་སུ་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་གཉིས་ཐོན་གྱི་རེད། ཨུ་རུ་སུ་དང་ཨ་རི་ཆགས་རེད། ད་ཁོ་རང་གཉིས་སྟོབས་ཤུགས་རྒྱ་སྐྱེད་དང་དེ་འདྲའི་གང་ལྟར་དམིགས་ཡུལ་ལ་ཕྱིན་བྱས་ཨ་ནི། དཔེར་ན་ཨ་རི་གི་རྡུལ་ཕྲན་མཚོན་ཆ་གཡུག་རེད། དེའི་རྗེས་ལ་དེ་སྔོན་ལ་ཨུ་རུ་སུ་གིས་ད་འཇར་པན་དམག་རྒྱག་ག་འགྲོ་རོགས། ད་གང་ལྟར་ད་ཏོག་ཏོག་འཇར་པན་གོ་བརྡ་ཤོད་ཅིག་འགྲོ་ཡིན་ལ། དེ་ནས་དམིགས་ཡུལ་གཙོ་བོ་དེ་འཇར་པན་གྱི་ས་ཆ་ཟ་ག་རོགས། འོ་དེར་སོང་དེའི་སྐབས་སུ་ཨ་ནི་ཨུ་རུ་སུ་ངོས་ནས་ཟ་རྒྱུ་ད་གང་ལྟར་འཇར་པན་གྱི་གླིང་ཕྲན་ཆགས་ཡོད། ད་སྤྱིར་བཏང་དེ་གི་མཐའ་ཚོ་གླིང་ཕྲན་ཕལ་ཆེར་20རྩ་གྲངས་ཤིག་འདུག་དེའི་ནང་ནས་ད་བྱང་ཕྱོགས་ལ་ཡོད་རྒྱུ་ད་གླིང་ཕྲན་བཞི་ཞིག་འདུག་ཁུ་རིལ་གླིང་ཕྲན་ལ་ཡོད། ད་དེ་གི་གླིང་ཕྲན་བཞི་དེ། འཇར་པན་གྱི་ག་དུས་ན་འཇར་པན་ཡིན་ལབ་ཀྱི་རེད། དཔེར་ན་འདི་སྐབས་སུ་དམག་ཆེན་གཉིས་སྐབས་སུ་དེ་ནང་ལ་འཇར་པན་གྱི་མི་མང་དེ་རོ་ཡིན་ན། ད་ཐ་མ་དེར་ཨུ་རུ་སུ་ཟ་བྱས་དེ་ནང་ལ་ཡོད་འཇར་པན་མི་མང་ཚང་མ་འཇར་པན་ནང་ཕུད་རོ། འོ་དེ་འདྲ་སོང་ཙང་ག་དེ་འདྲའི་ག་ད་ལྟ་གླིང་ཕྲན་རྩོད་རྙོག་འོ་ཁྱོད་ཚོ་ལ་དེ་རིང་དེ་ད་ག་ཟེར་དེ་པུ་ཏིན་འགྲོ་ཡ་དེ་ག་ལ་ནི་འཇར་པན་སྲིད་བློན་ས་ནེ་ཐ་ཀེ་དང་ག་ད་འཇར་པན་གཞུང་ངོས་ནས་སྐྱོན་བརྗོད་ཞེ་པོ་བྱས་དེ་འདྲའི་ད་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ཨ་ནི་དེ་གི་མཉམ་དུ་ད་ཁ་ཚ་དེ་དེ་རིང་དུ་ཡང་པུ་ཏིན་དེ་འདྲའི་ས་ཆ་རྙོག་དྲ་ཆེ་བ་ལ་ཡང་འགྲོ་ཡ་ད་དེ་ཡང་དེ་ཕྱོགས་གཅིག་ནས་ད་ད་ལྟ་རང་གི་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དང་བདེ་འཇགས་ཀྱི་གནས་བབ་ཞིག་ནི་ཡང་འགྲོ་ཡས་སྲིད་ཀྱི་རེད་བ། ད་ག་རེ་ཟེར་ན་ད་ད་ལྟ་ཚེ་ལ་གང་ལྟར་གང་ཅིའི་ཐད་ནས་རྙོག་དྲ་ཞེ་པོ་ཅིག་སླེབས་འདུག་ད་གང་ལྟར་སྔོན་མ་དམག་ཆེན་དང་པོ་གཉིས་པ་ནང་ལྟར་གྱི་ད་ས་ཆ་བདག་དབང་སྒང་ལ་ཞེ་པོ་ཅིག་རྩོད་རྙོག་བྱས་རེད། ཨ་ནི་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཅིག་ཟ་ག་འགྲོ་ཡས་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་རྒྱལ་ཁབ་སོ་སོ་གི་ད་སྟོབས་དེ་ཞེ་པོ་ཞིག་རྒྱ་སྐྱེད་བཏང་དེ་འདྲ་གི་དུས་ཚོད་ཅིག་ཆགས་བསྡད་འདུག་དཔེར་ན་དམག་ཆེན་དང་པོ་དང་གཉིས་པ་དེ་ཤོར་གྱི་གནད་འགག་གཙོ་བོ་ཅིག་དཔེར་ན་ཤོར་ས་དེ་ཡུ་རོབ་ནང་ཤོར་བ་དེ་དེ་གར་དེ་སྐབས་སུ་ཡུ་རོབ་ནང་ལ་སྟོབས་ཆེན་རྒྱལ་ཁབ་མང་པོ་ཞེ་པོ་ཡོད་རེད། སྟོབས་ཆེན་རྒྱལ་ཁབ་ཚང་མ་འཐེན་གྱི་ཡ་མེད་ཚང་མ་གཅིག་ལས་གཅིག་འཇིང་པ་སྦོམ་པ་སོང་ཙང་མཐའ་མ་དེ་ལ་དམག་དེ་ཤོར་བ། འོ་དེ་ནང་ད་ད་ལྟའི་ཆར་ད་ཙམ་ད་ཡུ་རོབ་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཁོ་རང་གི་ད་ལྟ་གི་ད་ཆབ་སྲིད་དང་དཔལ་འབྱོར་བདེ་འཇགས་ཀྱི་གནས་བབ་དེ་འདྲ་རོགས་ཅིག་ཆགས་བསྡད་འདུག་བ། ད་འདི་ལ་ང་ཚོ་སྤྱིར་བཏང་ཆབ་སྲིད་ཚིག་ལ་བཤད་ན་མལ་ཊི་ལེ་ཊ་རལ། མལ་ཊི་ལེ་ཊ་རལ་ལབ་སྐབས་སུ་ད་ད་ལྟ་འཛམ་གླིང་གི་ ད་དཔལ་འབྱོར་དང་ཆབ་སྲིད་དང་བདེ་འཇགས་གནས་བབ་དེ་ཡུ་ནི་ལེ་ཊར་མ་ལ། ཡུ་ནི་ལེ་ཊར་ལབ་ན་སྟོབས་ཆེན་རྒྱལ་ཁབ་གཅིག་གི་འོག་ལ་འགྲོ་ཡ་དེ་གལ་མ་རེད་ལ། ཨ་ནི་དེ་ཙམ་མ་ཡིན་པ་བའི་ལེ་ཊར་ཡང་མ་ལ། བའི་ལེ་ཊར་ལབ་སྐབས་སུ་སྟོབས་ཆེན་རྒྱལ་ཁབ་གཉིས་འོག་ལ་འགྲོ་ཡ། དཔེར་ན་སྟོབས་ཆེན་རྒྱལ་ཁབ་གཉིས་དེ་སྔོན་མ་གྲང་དམག་སྐབས་སུ་སྟོབས་ཆེན་རྒྱལ་ཁབ་གཉིས་རེད་བ། ཨ་རི་དང་ཨུ་རུ་སུ་རེད་བ། དེ་བྱས་ནས་ཨུ་རུ་སུ་འཐོར་ཚར་རྗེས་ནི་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་གཅིག་མ་གཏོགས་བྱུང་ཡོད་མ་རེད། ཨ་རི་གཅིག་པོ་ཆགས་རེད་བ། ད་ཡིན་ན་ད་ལྟ་ཚེ་ལ་ཨ་རི་ཙམ་མ་ཡིན་པ་རྒྱ་ནག་ཡང་སྟོབས་ཆེ་བོ་ཆགས་ཡོང་གི་རེད། ཨ་ནི་དེ་མཉམ་དུ་ར་ཤི་ཡ་དང་སྟོབས་ཆེ་བོ་ག་ལ་གང་འཚམ་རེད་བ། ཨ་ནི་དེ་གི་མཉམ་དུ་རྒྱ་གར་དང་ད་གང་ལྟར་མང་པོ་ཞེ་པོ་ཞིག་ཡར་འཐེན་གི་རེད། འོ་ད་དེ་འདྲའི་སྐབས་སུ་ཨ་ནི་གཅིག་ལ་གཅིག་འཇིགས་པ་འབུམ་པ། གཅིག་ལ་གཅིག་ཞེད་སྣང་། གཅིག་ལ་གཅིག་སོ་སོ་གི་བ་དེ་ཧམ་སེམས་བྱས་བྱས་ད་ས་ཆ་ཆ་ག་དུ་འགྲོ་ཡི་རེད། འོ་ད་དེ་འདྲའི་གི་གནད་འགག་ཅིག་ལ་གཞིགས་བྱས་ད་ལྟའི་ཆར་པུ་ཏིན་འགྲོ་གི་གནད་འགག་དེ་འདྲ་རུ་མེད་ནས་ཟེར་མིན་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དེང་ཙང་ཚོ་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཡང་ཁ་སང་དེ་ད་ཚེས་12་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཌོ་ནལ་ཁྲོམ་ཁོ་རང་གི་ནང་ལ་ད་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ང་ཚོ་གསར་འགོད་པ་ལ་ཕར་ལན་རྒྱག་མཁན་ཡིན་ནའང་རེད། ཡང་མིན་ན་ད་སྲིད་འཛིན་ཁྲོམ་ངོས་ནས་ཕར་ད་ཅིག་མཚམས་མཚམས་ང་ཚོ་ཐག་གཅོད་གལ་ཆེ་བོ་ད་གསལ་བསྒྲགས་ད་ག་ད་ཅིག་བྱེད་དགོས་རེད། ད་ཕར་ཚོ་འོ་ད་དེ་འདྲའི་གསར་འགོད་བྱེད་མཁན་གྱི་དྲུང་ཆེ་ཅིག་ཡོད་པ། ད་ང་ཚོ་ཕོ་བྲང་དཀར་པོ་གི་དྲུང་ཆེ་ལབ་རོགས། ད་ང་ཚོ་པྲེ་སི་སེ་ཀེ་ཊི་རི། པྲེ་སི་སེ་ཀེ་ཊི་རི་སྐབས་སུ་གསར་འགོད་པ་ལ་ཕར་ཚུར་སྐད་ཆ་བཤད་མཁན་ད་གང་ལྟར་ད་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་དང་གསར་འགོད་གཉིས་བར་ལ་ད་འབྲེལ་བ་བྱེད་མཁན་དེ་འདྲའི་གི་དྲུང་ཆེ་ཅིག་ཡོད་པ། ད་ཁེ་རི་ལ་ནེ་ལབ་མཁན་ད། ད་མོ་རང་ལོ་ད་རྒན་པོ་ལས་རིམ་ནས་ལོ་28་ད་གང་ལྟར་ཆུང་ཆུང་རེད། ད་མོ་དེ་ད་ཁ་སང་སྲིད་འཛིན་ཁྲོམ་གི་ད་གཞུང་ནས་གང་ལྟར་དགོངས་པ་ཞུ་ཚར་བའི་དེ་འདྲའི་གནས་ཚུལ་ཡང་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་ད་ག་ཟེར་དེ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་མོ་རང་ད་སྲིད་འཛིན་ཁྲོམ་ལས་ཁུངས་ནས་དེ་འདྲའི་རྩ་དགོངས་ཞུ་གི་ད་དམིགས་ཡུལ་དེ་ད་དེ་ཁ་སང་ཐོ་རངས་མོ་རང་ལ་དེ་འདྲའི་སྤུ་གུ་ཞིག་སྐྱེས་འདུག་དེ་སྔོན་ལ་སྤུ་གུ་ཅིག་ཡང་བསྐྱར་སྤུ་གུ་སྐྱེས་འདུག་ད་སོང་ད་སྤུ་གུ་གཉིས་ཡོད་སྐབས་སུ་ཨ་ནི་སྤུ་གུ་ལ་ལྟ་མཁན་ཅིག་རེད། ཨ་ནི་དེ་གི་མཉམ་སྤུ་གུ་ལ་ལྟ་ཡ་དེ་ཨ་ནི་དེ་ཙམ་མ་ཡིན་པ། ད་ཅིག་གཞུང་གི་གང་ལྟར་ལས་ཀ་ཚང་མ་མཉམ་དུ་བྱེད་ཐུབ་ས་མ་རེད་ཟེར། འོ་ད་དེ་རིང་གནད་འགག་ལ་གཞིགས་བྱས་ཨ་ནི་མོ་རང་རྩ་དགོངས་ཞུས་ཡོད། དེ་འདྲའི་གང་ལྟར་ཕེབས། ད་གནས་ཚུལ་ཅིག་དེ་ངས་སུ་ད་ནི་ངའི་གནས་ཚུལ་གི་ཡང་མོ་རང་རྩ་དགོངས་ཞུ་གི་ད་རྒྱུ་མཚན་གཞན་མ་ཡིན་པ་དེ་ད་གསལ་པོ་གང་ཡང་མི་འདུག་དེ་ནས་གང་ལྟར་མོ་རང་དང་ད་སྲིད་འཛིན་ཁྲོམ་ཁོ་ཚོ་ལ་ཡ་བྱས་ན་དེ་འདྲའི་གང་ལྟར་བས་ད་ཅིག་གསལ་བཤད་འདྲ་བོ་ཅིག་བྱས་ན་དེ་ཙམ་མ་ཡིན་པ་གང་ལྟར་མོ་རང་འགྲོ་ཆ་ཚད་པ་ནི་ད་ག་སེ་ད་བས་དེ་ཅིག་དྲུང་ཆེ་ཅིག་གལ་ཆེ་མ་རེད། དེ་ལ་ད་སྲིད་འཛིན་ཁྲོམ་ལ་ཆ་ཚད་པ་ནི་མོ་དཔེ་གལ་ཆེ་ཆེ་རེད། ག་རེ་ཟེར་ན་དང་པོ་དེ་ལ་མོ་གི་ངོས་ནས་ད་སྲིད་འཛིན་ཁྲོམ་གི་དཔེར་ན་སྐད་ཆ་ག་གསར་འགོད་ག་འདྲ་འདྲ་བོ་བྱེད་དགོས་རེད། སྲིད་འཛིན་ཁྲོམ་ལ་གི་ད་ཅིག་སྲིད་འཛིན་ཁྲོམ་གི་དད་པ་བྱེད་ཡ་རོ། ད་ངས་གསར་འགོད་གསར་དེ་རུ་བྱེད་ད་དེ་ཚང་མ་མོ་གི་འགོ་ཚུགས་ལ། ཨ་ནི་དེ་ཙམ་མ་ཡིན་པ་མོ་རང་གསར་འགོད་པ་ལ་ཐུག་བྱས་དྲི་བ་དྲིས་ལན་བྱེད་དགོས་ལ་མོ་རང་དཔེ་ཆེན་པོ་འདུག་འོ་དེ་འདྲ་སོང་ཙང་དེ་འདྲའི་གི་གསར་འགོད་པ་གལ་ཆེ་བོ་ཅིག་དེ་འདྲའི་ག་དྲུང་ཆེ་གལ་ཆེ་བོ་ཅིག་ཨ་ནི་སྲིད་འཛིན་ཁྲོམ་ལས་ཁུངས་འགྲོ་ཡ་ད་དེ་སྲིད་འཛིན་ཁྲོམ་ལ་དེ་གྱོང་ཆེ་བོ་རེད་ལ། དེ་འདྲ་ཡང་བསམ་ཚུལ་ཞིག་ནས་ཡོང་གི་འདུག་ད་དཔེར་ན་མོ་གལ་ཆེ་བོ་ཡིན་དང་མིན། ཡང་ད་ཁ་སང་སྲིད་འཛིན་ཁྲོམ་ཁོ་རང་ལབ་ཡི་འདུག་ག་ལ་ཟེར་ན་ད་སྤྱིར་བཏང་མོ་སྲིད་འཛིན་ཁྲོམ་གི་ལས་ནི་ལས་ཁུངས་ད་དགོངས་པ་བཞེས་རེད་དེ། ཡིན་ན་ཡང་གང་ལྟར་མོ་ཕྱི་ལོགས་ལ་བསྡད་ཡོད་ན་གང་ལྟར་མོ་ཕྱི་ལོགས་ནས་ད་གང་ལྟར་ཡང་སྲིད་འཛིན་ཁྲོམ་གི་ད་ཉིན་རེ་གི་ད་ཅིག་ཐག་གཅོད་བྱས་སོང་ལ་ལམ་སྟོན་བྱས་ན་འགྲིག་གི་རེད་ཟེར། མོ་outsider advisor ལབ་རོ། ད་དཔེ་ལས་ཁུངས་ནང་ལ་ཡོང་བྱས་ལས་ཀ་ད་གལ་བྱེད་ཀྱི་ཡ་མ་རེད་དེ། གང་ལྟར་ལས་ཁུངས་ཕྱི་ལོགས་ལ་བསྡད་ཅིག་གང་ལྟར་ད་སྲིད་འཛིན་ཁྲོམ་གི་ཐག་གཅོད་བྱས་དང་གང་ལྟར་སྲིད་འཛིན་ཁྲོམ་གི་གང་ལྟར་ལས་ཞུ་ལ་མོ་རང་གི་ཐེ་ཇུས་བྱས་དང་གང་ལྟར་བསླབ་བྱ་བརྒྱབ་ན་འགྲིག་གི་ཡོད་པའི་དེ་འདྲའི་གང་ལྟར་ད་ཅིག་ཟེར། ཨ་ནི་དེ་ཙམ་དེ་འདྲའི་གང་ལྟར་གོ་སྐབས་ཆེན་པོ་ལ་སྤྲད་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་བྱས་བྱས། འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་གང་ལྟར་མོ་རང་རྩ་དགོངས་ཞུ་ཚར་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་དེ་མཉམ་དེང་ཙང་ཚོ་ཉིན་རེ་དེར་ད་རྒྱལ་སྤྱིའི་གསར་འགྱུར་གལ་ཆེ་གསུམ་པ་དེ་ཨ་ནི་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ད་ཚེས་ག་ཟེར་དེ་10་གི་ཉིན་ཚོ་ལ་ཨ་ནི་དེ་ད་ལྷོ་ཀོ་རི་ཡའི་ཉེན་རྟོག་པ་ངོས་ནས་ཨ་ནི་དེ་ད་རྒྱ་ནག་གི་ག་ཟེར་དེ་ལྷོ་ཀོ་རི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་རྒྱ་ནག་གི་དམག་མི་ཟུར་པ་གཉིས་ཅིག་འཛིན་བཟུང་བྱས་འདུག་ཁོ་གཉིས་འཛིན་བཟུང་བྱས་ཀྱི་གནད་འགག་དེ་ག་ཟེར་ད་དེ་ཁོ་གཉིས་ངོས་ནས་ཨ་ནི་ལྷོ་ཀོ་རི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་དམག་མི་རེད། ཨ་ནི་དེ་ཙམ་མ་ཡིན་པ་ལྷོ་ཀོ་རི་ཡའི་དམག་མི་ལ་གང་ལྟར་ད་གསང་ཉུལ་བྱས་འདུག་གང་ལྟར་གསང་ཉུལ་བྱས་གནས་ཚུལ་ཚོ་ཕར་རྒྱ་ནག་ལ་བཏང་གི་ཡོད། དེ་རིང་གནད་འགག་ཞིག་ཐོག་ནས་གང་ལྟར་ད་ཁོ་གཉིས་གང་ལྟར་འཛིན་བཟུང་ཅིག་གང་ལྟར་ཅིག་བྱས་བྱས། ད་དེ་དཔེར་ན་མི་དང་པོ་དེ་རུ་ཆ་མཚོན་པ་ན་ད་དེ་ད་ལྟ་སྔོན་མ་2022་ཙམ་འགོ་བཙུགས་རྗེས་ཨ་ནི་ཁོ་ངོས་ནས་དེ་རེད་ད་ཅིག་ལྷོ་ཀོ་རི་ཡའི་གི་ད་བུ་མོ་ཞིག་མཉམ་དུ་ད་གང་ལྟར་འབྲེལ་བ་འདྲ་བོ་ཅིག་བྱས་འདུག་ཨ་ནི་མཐའ་མ་དེ་ལ་གང་ལྟར་ཁོ་གཉིས་རྦད་དེ་ད་ཆང་ས་རྒྱབ་རྒྱབ་རྒྱབ་ག་ལ་གང་འཚམ་འཆམ་པོ་བྱས། ཨ་ནི་དེ་ཙམ་མ་ཡིན་པ་དེ་གི་བུ་མོ་དེ་ལྷོ་ཀོ་རི་ཡ་དང་ཨ་ནི་ཨ་རི་དེར་དམག་སྒར་སོང་ན་ལས་ཀ་བྱེད་མཁན་གྱི་བུ་མོ་ཞིག་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེའི་གང་ལྟར་ད་ལས་ཀ་བྱེད་མཁན་སྐྱེ་དམན་མཉམ་དུ་ཁོ་འབྲེལ་བ་བྱས། དེ་ཙམ་མ་ཡིན་པ་གང་ལྟར་ད་དེ་དམག་སྒར་ཚོའི་འགྲམ་སུ་ལ་ཨ་ནི་ཁོ་གི་ངོས་ནས་ད་ཅིག་ཅ་ལག་བཙོང་ས་གི་དེར་ཚོང་ཁང་འདྲ་བོ་ཅིག་གང་ལྟར་བཙུགས་འདུག་འོ་ད་ས་དེ་ཅ་ལག་བཙོང་ས་ཚོང་ཁང་བཙུགས་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གི་རྦད་དེ་ཨ་རི་དང་ད་ལྷོ་ཀོ་རི་ཡ་དམག་སྒར་ཚོ་ནང་ལ་ཉམས་ཞིབ་དང་བརྟག་དཔྱད་བྱེད་འདུག་ད་ཅིག་དང་ཁོ་དེ་འདྲའི་བརྟག་དཔྱད་བྱས་ཚོ་ལ་ལྷོ་ཀོ་རི་ཡ་ཉེན་རྟོག་པ་ནས་དྲི་རྩད་བྱེད་དགོས། ད་དེ་ཁོ་ལ་ལན་ཁོས་ལན་ག་རེ་རྒྱག་ཟེར་ན་ད་དེ་གསང་ཉུལ་དེ་གལ་ཆེ་མེད། དེ་ལ་ལྡོག་སྟེ་དེ་དམག་སྒར་ནང་ལ་ཅ་ལག་ག་རེ་ག་རེ་དགོས་ཀྱི་འདུག་ཨ་ནི་ཁོ་ཚོ་ལ་ཉི་མ་ལ་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་ཚོ་ཧ་གོ་ཡ་ཆེད་དུ་ཨ་ནི་ཁོ་ལྟ་ཡིན། ག་རེ་དེ་ཚོ་ཧ་གོ་ཡ་ན་ཁོ་ཚོང་ཁང་ནས་ཅ་ལག་ཚོ་བཙོང་ཡ་གི་ཁྱད་པར་ཡོད་རེད། ཡང་ཅ་ལག་ཚོང་ཁང་ནང་ལ་ཅ་ལག་ཚོ་དབོར་ཡ་ཁྱད་པར་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གི་དེ་འདྲའི་འགྲེལ་བཤད་ཅིག་རྒྱབ་པའི་རྒྱབ་བཤད་དེ་ཡིན་ན་གང་ལྟར་ད་ཁོ་གསང་ཉུལ་ཅིག་ཡིན་པའི་དེ་འདྲའི་གང་ལྟར་བས་གནས་སྟངས་ཅིག་གང་ལྟར་ རེད་ཤག་ཨ་ནི་དེ་གི་མཉམ་དུ་ད་གསང་ཉུལ་གཉིས་པ་དེ་ཆ་བཞག་ན་ད་དེ་ཡང་ཁོ་ད་ཕལ་ཆེར་ལོ་60་སྤོར་ཏོ་འདྲ་བོ་ཅིག་རེད་ཤག་འོ་ད་ཁོ་གི་ཡང་ག་རེ་བྱས་འདུག་ཟེར་ན་ད་དེ་ཡང་ད་ཨ་རི་དང་ད་ཡང་ལྷོ་ཀོ་རི་ཡ་དེར་དམག་སྒར་གྱི་འགྲམ་ཚོ་ལ་ཁོ་གིས་ད་ང་ཚོ་རླུང་འཕྲིན་ཡོད་ར། རླུང་འཕྲིན་དེར་བེད་སྤྱོད་བྱས། ཨ་ནི་རླུང་འཕྲིན་ཙམ་མ་ཡིན་པ་ཨ་ནི་རླུང་འཕྲིན་གྱི་ཡན་ལག་བརྒྱུད་བྱས་དེ་ད་དཔེར་ན་ཨ་རི་དམག་སྒར་ཚོ་ཕར་ལ་ད་ཉི་མ་ཉི་མ་ལ་ཕར་ཚུར་ཁ་པར་བརྒྱུད་ནས་སྐད་ཆ་བཤད་དང་ཉི་མ་ཉི་མ་ལ་ཕར་ཚུར་ཁ་པར་བརྒྱུད་ནས་ག་ད་འབྲེལ་བ་མང་པོ་བྱེད་ཡོད་རེད་བ། ད་ང་ཚོ་ལས་ཀ་འབྲེལ་བ་འདུག་འོ་དེ་ཚོ་སྒང་ལ་ཁོ་གིས་གསང་ཉུལ་བྱས། ཨ་ནི་དེ་ཚོ་གསང་ཉུལ་དུ་ག་ད་ཁོ་གིས་ཚུར་ཉར་བྱས། ཨ་ནི་ཡང་རྒྱ་ནག་ལ་བཏང་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་ཨ་ནི་དེ་གནས་ཚུལ་མཁོ་སྒྲུབ་དང་ཕར་བཏང་ཚོ་ལ་ཡང་ལྷོ་ཀོ་རི་ཡ་གི་ཉེན་རྟོག་པས་ཁོ་ལ་དྲི་རྩད་དྲིས་སྐབས་སུ་ཁོ་གི་ལས་བྱེད་ད་ཡང་ཁོ་རང་བས་དེ་ཁོ་རང་གི་དགའ་ཕྱོགས་ཡིན་ཟེར་ད་དེ་འདྲ་ཅིག་བྱས། ཁོ་དཔེ་དགའ་བོ་ཡིན་ཟེར་དེ་འདྲ་འགྲེལ་བཤད་རྒྱབ་བཤད་དེ་ཡིན་ན་གང་ལྟར་ཁོ་རང་གི་གསང་ཉུལ་བྱས་པ་དེ་ག་ལ་གང་འཚམ་གསལ་བོ་འདྲ་རེད་ཤག་འོ་དེ་འདྲ་སོང་ད་གང་ལྟར་རྡོག་རྡོག་དེ་འདྲའི་གང་ལྟར་མི་གཉིས་ཅིག་འཛིན་བཟུང་བྱས། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚོ་ལ་ཁོ་གཉིས་ཀྱི་གསང་ཉུལ་བྱེད་ས་ཅིག་ད་དེ་ད་ལྟ་ཡོང་བཞིན་པའི་ཨ་རི་དང་ལྷོ་ཀོ་རི་ཡ་དེ་རེད། ད་ཅིག་དམག་སྦྱོང་བྱས་ད་དེ་གི་དམག་སྦྱོང་བྱས་ལ། ཨ་ནི་ཁོ་གཉིས་ཀྱི་གསང་ཉུལ་འདིར་བྱས་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ཉིན་རེའི་རྒྱལ་སྤྱིའི་ཨ་ནི་གསར་འགྱུར་གལ་ཆེ་ཁ་ཤས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ང་ཚོ་ག་རེ་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཡང་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།